རྣམ་པ་ཚང་མ་ལ་ཡ་དགོང་དྲོ་བདེ་ལེགས་ཞུ་ཡ་ཡིན། བྱས་ད་དེ་རིང་འདི་རྩ་བའི་ང་ཚོ་དེ་རིང་གསར་འགོད་གསལ་བསྒྲགས་དམིགས་བསལ་ཞུ་ཡ་ཟེར་ག་གེ་མེད། དྲི་བ་དྲིས་ལན་རེ་གཅིག་དེ་ཚོ་རིགས་དེ་རྩ་བའི་ད་མེད། དུས་ཡུན་རིང་པོ་བྱས་ནས་ཡ་ཁ་མཆུ་ཁུལ་ཨང་20་དང་འབྲེལ་བ་ཡོད་བསྡད་པ་དེ་བར་ལམ་ད་ཡུན་རིང་པོ་གཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡ་ཞིབ་འཇུག་སྔ་ཕྱི་གནང་བྱས་བྱས་ནས་དེ་རིང་ད་མཐའ་མའི་ཐག་གཅོད་ཀྱི་བཅད་ཁྲ་དེ་རྣམ་པ་ཚང་མ་གསན་ཡོད་པ་ཡིན་དུས་སྒང་ལ་ཡ་ད་ཁོའི་ནང་ལ་བྱུང་རིམ་འདི་དང་མཐའ་མའི་གི་བཅད་ཁྲ་དང་གཅིག་དེ་ཚོ་རིགས་འདི་ད་བཀོད་ཁྱབ་ཁག་གཉིས་ཡོད་རེད། འདི་གསལ་པོ་ཞེ་པོ་ཡོད་པ་ཡིན་དུས་སྒང་ལ་ཡ་དམིགས་བསལ་དེའི་ཐོག་ལ་ཡ་ངས་འཕར་མ་འདྲ་གང་ཡང་ཞུ་ཡ་མེད། སོང་ཙང་ང་རང་ཚོའི་བཀའ་ཤག་གི་ཅིག་རེ་བ་འདྲ་ཅིག་ཅིག་དེ་ཚོ་རིགས་དང་དངོས་གནས་ཐག་གཅོད་དེ་ཚོ་ཅིག་ལས་རྒྱུ་འབྲས་ཀྱི་ཅིག་ཐག་གཅོད་ཅིག་ཡོང་ཡ་རེ་བ་ཆེ་བ་ཞིག་སོང་ཕལ་ཆེར་སླེབས་ཐུབ་མི་འདུག་རེད་དེ་ད་ཁྲིམས་ཞིབ་ཁང་ནས་ཐག་གཅོད་གནང་ཚར་བ་བྱེད་དུས་སྒང་ལ་ཡ་དེ་ལ་ང་ཚོ་གིས་བསྐྱར་དུ་དགོངས་ཞུ་བྱེད་ཡ་འདྲ་དང་དེ་འདྲའི་གི་ད་ཧ་ལམ་བརྒྱུད་རིམ་ད་མེད་བསྡད་པ་ཞིག་གསལ་པོ་རེད། རེད་དེ་ད་ག་འདྲ་རྩ་བའི་སྙན་ཐོ་ཤོག་ལྷེ་1028་ཙམ་ཅིག་གི་འདུག་སྟོན་ཡོད་རེད། དེ་རིང་རྩ་བའི་ད་བཀའ་བློན་རྣམ་པ་མང་ང་ཅིག་ད་སྔ་ས་རང་ནས་དུས་ཚོད་ཀྱི་རྐྱེན་པས་ཀྱི་ག་འདྲ་དེ་དེ་རིང་རྡ་རམ་ས་ལ་བཞུགས་ཐུབ་ཡོད་མ་རེད། ཨ་ནི་ཤེས་རིག་སྐུ་ངོ་བཀའ་བློན་ང་གཉིས་ཙམ་ཅིག་མ་གཏོགས་བཀའ་བློན་མང་ང་ཨ་ནི་ཕྱོགས་བསྐྱོད་བྱེད་ཀྱི་འདུག་ཕེབས་བསྡད་པ་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་ཆ་བཞག་པ་ནི་ད་ལྟ་ཕལ་ཆེར་ཕ་གི་པ་རག་ལ་ཡ་ཅེཀ་རྒྱལ་ས་པ་རག་ལ་ཡ་འདུག་སེ་ཕེབས་བསྡད་ཡོད་རེད། འདི་ཚོའི་གནས་སྟངས་ད་རྣམ་པ་ཚང་མས་ཀྱི་མ་ཤེས་ད་དྲ་རྒྱ་ག་སོགས་དྲ་ལམ་བརྒྱུད་ནས་གསལ་པོ་ཞེ་པོ་ཅིག་མཁྱེན་བསྡད་ཡོད་རེད། བར་ལམ་དཔེར་ན་ཨ་རི་གི་གཞུང་འབྲེལ་རང་གི་ཕ་གི་ཅིག་གི་སྣེ་ལེན་ཞུ་ཡ་གི་ལས་དོན་ཅིག་བྱུང་བ་རེད། ཨ་རིའི་སྐུ་ཚབ་གཞུང་འབྲེལ་རང་རྡ་རམ་ས་ལ་ཡ་ཚུར་ཕེབས་ཐུབ་ཡ་གི་དེ་འདྲའི་གི་ཡང་གནས་ཚུལ་བྱུང་ཡོད་རེད། ད་རིང་ཉེ་ཆར་འཇར་མ་ནི་གི་ཡང་ཁོ་རང་ཚོའི་གཞུང་འབྲེལ་སྐུ་ཚབ་རང་ག་ད་རྡ་རམ་ས་ལ་ཡ་ཕེབས་ཐུབ་ཡ། ད་དེ་རིང་ཅེཀ་རི་པབ་ལིག་ཁོ་རང་ཚོའི་གི་ཕ་གིའི་གྲོས་ཚོགས་རང་གི་གནད་ཡོད་ཀྱི་མི་སྣ་མཇལ་འཕྲད་གནང་ཡ་མཚོན་པའི་གི་ག་ད་དེ་རིང་ལས་རིམ་དེ་ཧ་ལས་པའི་གི་ཕ་གིའི་རྒྱ་ཆེན་པོ་གཟི་བརྗིད་ལྡན་པ་ཅིག་འགྲོ་ཐུབ་ཡ་ཅིག་ད་ཅེཀ་རི་པབ་ལིག་ཁོ་ཚོའི་གི་གྲོས་ཚོགས་རེད་ཅིག་དེ་ཚོ་རིགས་དེ་རིམ་པས་རྡ་རམ་ས་ལ་ཚུར་ཆིབས་བསྒྱུར་གནང་ཡ་གི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད་རེད། སོང་ཙང་ད་ཆབ་སྲིད་ཀྱི་ལས་དོན་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་དེ་སྔ་སྔ་རྗེས་བཀའ་ཕེབས་པ་ཡིན་དུས་ད་སྐྱབས་མགོན་རིན་པོ་ཆེ་ཕར་ཚུར་ཅིག་ས་ཐག་རིང་པོ་ལ་ཕེབས་ཡ་དེ་ཏག་ཏག་འོ་བརྒྱལ་ཆེན་པོ་ཡོད་པ་ཡིན་དུས་སྒང་ལ་ཡ་ད་སྲིད་སྐྱོང་མང་ཙམ་ཐད་དགོས་ཀྱི་འདུག་ཟེར་བཀའ་ཕེབས་པ་གཞིར་བཟུང་གིས་ཨ་ནི་ཅིག་སྐར་ཚོགས་ཕྱི་རྒྱལ་ཁབ་ལ་ཡ་ཕེབས་ཡ་རེད། ཅིག་ཕ་གིའི་མི་སྣ་མཇལ་འཕྲད་ཞུ་ཡ་དེ་ཚོའི་རིགས་དང་ཧ་ལས་པའི་གྲུབ་འབྲས་ཆེན་པོ་ཅིག་འདུག་ཐོན་བསྡད་ཀྱི་ཡོད་རེད། ད་དེ་ཚོའི་གི་ད་ལྟའི་གི་གཞུང་འབྲེལ་གྱི་མི་སྣ་རྡ་རམ་ས་ལ་ཡ་གཟིགས་སྐོར་ཕེབས་ཐུབ་ཡ་དེའི་གི་ཤུགས་ཀྱིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་རིམ་པས་གཞུང་ཡོད་བསྡད་པ་ཅིག་ལྟ་བུ་ཅིག་ལ་ཡ་ངོས་འཛིན་ཐུབ་ཡ་གི་ད་ད་ལྟ་བརྒྱུད་རིམ་ལས་གཞི་ཅིག་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་ད་ཡང་བར་ལམ་བཀའ་མོལ་ཡོང་གི་འདུག་ཁྲིམས་ཞིབ་ཀྱི་ཐག་གཅོད་ག་དུས་བྱས་པ་ཡིན་ནའི་སྲིད་སྐྱོང་ས་གནས་ལ་བཞུགས་ཀྱི་ཡོད་མ་རེད་ཟེར་ཡ་འདྲ་དེ་འདྲས། སོང་ཙང་དེ་ཚོ་ཡང་ལས་ཀ་གལ་ཆེ་ཆུང་དང་གཅིག་གིས་ང་རང་ཚོའི་གི་བོད་ཀྱི་རྩ་དོན་དང་ལས་དོན་གལ་ཆེ་ཆུང་དེ་ཚོའི་ཐོག་ལ་ཡ་ཨ་ནི་ད་གནད་འགག་རྩིས་ཅིག་ཕེབས་བཞག་པ་ཅིག་རེད་མ་གཏོགས་ཡང་དེ་རིང་འདིར་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཅིག་རྩིས་མེད་འདྲ་ཅིག་བྱས་ནས་མ་བཞག་པ་དེ་འདྲ་གང་ཡང་མ་རེད་ཟེར་བྱས་ནས་འདི་གསལ་བཤད་ཅིག་ཡིན། དེ་ནས་ད་ཁྲིམས་ཁང་ནས་ཐག་གཅོད་གནང་ཡ་ཁོ་ལས་རིམ་དེ་ཆ་ཚང་གྲུབ་པ་རེད། རེད། དེ་ཡིན་དུས་སྒང་ལ་ད་སྙན་ཐོ་ཇི་ལྟར་ཆ་ཚང་བཞེངས་ཡོད་རེད། ད་ལྟ་བཀའ་ཤག་ཆ་ཚང་འཛོམས་ཡོད་མ་རེད། མེད་པ་ཡིན་དུས་བཀའ་ཤག་ལྷན་རྒྱས་འཛོམས་པའི་མཚམས་ལ་ཡ་ཨ་ནི་སྙན་ཐོ་ཁོའི་གི་མཐའ་མའི་གི་ཐག་གཅོད་དེ་ག་འདྲ་འདུག་ཆ་ཚང་བཀའ་ཤག་ནང་ལ་ཡ་བཀའ་བསྡུར་བྱེད་ཡོང་གི་རེད། དེ་ལ་ཡ་དཔག་པའི་གི་གནང་ཕྱོགས་ག་རེ་བྱ་གི་འདུག་ཁོ་རང་བཞིན་རིམ་པས་གསལ་པོ་ཆགས་འགྲོ་ཡ་ཅིག་རེད་དྲན་གྱི་འདུག་དེ་ཡིན་དུས་ད་དེ་རིང་ངས་རྣམ་པ་ཚོ་འདིར་ཁྱུག་ཙམ་ཕེབས་རོགས་བྱེད་ཞུ་ཡ་དེ་ཁྲིམས་ཁང་ནས་ཐག་གཅོད་བཞག་པའི་གི་ལེའུ་དེ་ད་གྲུབ་པ་རེད། ཡིན་དུས་སྒང་ལ་ཡ་ད་འདི་གྲུབ་པ་འདི་གྲུབ་པ་ཁོ་རའི་སྒང་ལ་བཞག་ནས་སྤྱི་ཚོགས་ནང་ལ་ཡ་ང་ཚོའི་ད་བུ་ཕྲུག་དྭ་ཕྲུག་ཅིག་ཟང་ངེ་ཟིང་ངེ་རྩ་བ་རང་ནས་མེད་པ་བྱེད་བྱས་ནས་ཚང་མ་ལྷིང་འཇགས་གནས་ཐུབ་ཡ་ཅིག་ཚང་མས་ཀྱི་འདི་དགོངས་པ་ ཆེན་པོ་བཞེས་དགོས་ཡ་གནས་སྟངས་གཅིག་ཆགས་ཤག་གཙོ་བོ་དེ་ཡིན། རྣམ་པ་ཚོ་ད་མི་ཀ་བ་བཞི་པའི་གི་འགན་ཅིག་ཡོད་པ་ཡིན་དུས་སྒང་ལ་ཡ་མི་མང་ལ་ཡ་མར་གོ་དོན་གསལ་པོ་ཡག་པོ་ག་ཚོད་སྤྲད་ཐུབ་མ་ཐུབ་ཟེར་གོ། རྣམ་པ་ཚོས་གི་མར་མང་ཚོགས་ཐོག་ལ་ཡ་གསར་འགོད་ཀྱི་ད་ཕྱག་ལ་ཡ་གང་ལ་གང་འཚམ་རག་ལས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ནི་མང་ཚོགས་ནང་ལ་ཡ་ཡང་ཅིག་མ་འོངས་པ་ལ་ཡ་གནས་ཚུལ་འདི་གི་རྐྱེན་པས་སྤྱི་ཚོགས་ནང་ལ་ཡང་ཅིག་དྲག་གི་འཁྲུག་མ་ཡོང་བ་དང་ཅིག་ཞི་བདེ་ལྷིང་འཇགས་ཡོང་བ་ཐོག་ལ་ཡ་རྣམ་པ་ཚོ་གི་ཐོག་ནས་ཡ་ཕན་ཆད་ལས་རིམ་དེ་ཚོའི་ཐོག་ནས་ཡ་ཕྱར་གྲུ་མཉམ་འདེགས་གནང་རོགས་གྱིས་ཅེས་བྱས་ནས་ངས་འབོད་སྐུལ་ཞུ་ཡ་ཕལ་ཆེར་འདི་འདྲ་ཅིག་རང་ཡིན། རྩ་བའི་ཁྲིམས་དོན་གྱི་གཅིག་གི་ད་གནད་དོན་ཐོག་ནས་མང་ང་ངས་གསལ་བཤད་ཞུ་དགོས་ག་མི་འདུག་རྣམ་པ་ཚང་མ་མགྲིན་པ་ནང་ལ་ཡང་མགོ་ནས་རྐུབ་བར་དུ་ཆ་ཚང་ཞུ་བྱས་བསྡད་ཡོད་པ་ཡིན་དུས་མགོ་མཇུག་བར་གསུམ་གནས་སྟངས་ཆ་ཚང་མཁྱེན་གྱི་རེད། ང་ཚོའི་གི་གཅིག་ད་ག་ད་བློ་བཟང་གྲགས་པ་ལགས་ང་ཚོའི་བཀའ་ཤག་གི་ད་ཁྲིམས་རྩོད་པ་ཅིག་ཆགས་བསྡད་ཡོད་རེད། ལས་ཀ་འགོ་བཙུགས་ནས་ག་ད་ད་རིང་ད་མཐའ་མའི་གི་ཐག་གཅོད་དུ་མ་གྲུབ་བར་ཁོ་རང་ཐོག་ནས་ཡ་ཕྱག་ལས་གནང་ཡ་དེ་ཚོའི་རིགས་དེ་ད་ཧ་ལས་པའི་གི་ང་ཚོ་བཀའ་ཤག་ངོས་ནས་ཡ་གནང་སྟངས་དེ་ཚོ་ཆ་ཚང་ཅིག་གི་ཐུགས་ཁ་ཚང་བ་ཅིག་གནང་སོང་བསམ་ཡ་ཅིག་གི་དེ་ཡོད་བདེན་པོ། སོང་ཙང་འདི་འདྲའི་ཐོག་ནས་ཡ་ཡང་ཁྲིམས་རྩོད་པ་རང་གི་སོ་སོའི་འཚོ་བའི་ཐོག་ནས་ཡང་བཀའ་མོལ་འདྲ་གསུང་ཡ་ཡོད་པ་ཡིན་ན་དེ་རིང་ཚིག་གཅིག་གཉིས་ཤིག་དེ་བཀའ་གནང་ཐུབ་ན་དཔེ་ཅན་ཡང་ཁོ་འདི་གསར་འགྱུར་གྱི་བརྒྱུད་རིམ་དེ་རྒྱ་ཆེན་པོ་ཡིན་པ་ཡིན་དུས་གནས་ཚུལ་རིགས་དེ་ཚོའི་རིགས་དེ་གསལ་པོ་རྟོགས་ཐུབ་ཡ་ལས་ཏན་ཏན་ཐུབ་ཡ་བཟོ་གི་རེད་དྲན་གྱི་འདུག་དེ་ཞུ་བ་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་ཐོག་མ་དེ་ལ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ད་དེ་རིང་ཨ་ནི་ངས་ད་གིན་ཕ་གིས་ཞུས་པ་ནང་བཞིན་རེད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་བོད་མིའི་སྒྲིག་འཛུགས་བཀའ་ཤག་ཁྲིམས་ལ་བསྐྱལ་རྗེས་ད་ལྟ་ཁྲིམས་དོན་དེ་གི་ཐག་གཅོད་འབྱོར་བ་དེ་དེ་རིང་འདུག་ཅེས་ཁྱབ་བསྒྲགས་བྱས་ཚར་བ་རེད། འདི་རྣམ་པ་ཚང་མ་གིས་ནས་གསན་ཡོད་རེད། གཟིགས་ཡོད་རེད། ད་སོ་སོ་ཨ་ནི་ཁྲིམས་རྩོད་པ་ཅིག་ཡིན་པའི་ཆ་ནས་རེད། ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་མགོ་ནས་མཇུག་བར་དུ་ཁྲིམས་ཁང་ནང་བཞུགས་བྱས་གསན་གཟིགས་གནང་ཡོད་རེད། དེ་འདྲ་ཡིན་དུས་ང་རང་ངོས་ནས་ཨ་ནི་ད་ཐེངས་ཀྱི་ཨ་ནི་ཁ་མཆུ་དེ་གི་ཁྲིམས་ཐག་དེ་བཅད་དེ་དྲང་བདེན་ཞིག་དང་ཨ་ནི་ད་གིན་གོང་ལ་གསུངས་པ་ནང་བཞིན། རྒྱུ་འབྲས་དཔང་ལ་བཙུགས་བྱས། དངོས་ཡོད་ཀྱི་གནས་ཚུལ་གཞི་ལ་བཞག་བྱས། ཨ་ནི་ག་རེ་ཟེར་དགོས་རེད། ཐག་གཅོད་ཅིག་བྱས་སོང་བསམ་པ་ཅིག་རྩ་བ་ཉིད་ཀྱིས་དྲན་མ་སོང་། རྩ་བ་ཉིད་ཀྱིས་དྲན་མ་སོང་ཞེས་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོག་གིས་མཁྱེན་གསལ་རེད། ད་ལྟ་གི་གནད་དོན་འདི་དོན་གཅོད་འཕོ་འགྱུར་བཏང་པ་ནས་བྱས་བྱས་འགོ་བཙུགས་བཞག་རྒྱུ་ཅིག་རེད། དོན་གཅོད་ཀྱི་འཕོ་འགྱུར་བྱས་བཞག་པ་དེ་གི་བརྒྱུད་རིམ་དེ་ཚོ་ཡིན་ན་ཡང་ད་ངས་བསྐྱར་ཟློས་བྱས་མེད། གང་ལྟར་ཀྱང་ཁྲིམས་དང་ལམ་ལུགས་ཡོངས་སུ་རྫོགས་པ་ཐོན་བཞག་པ་ཅིག་ཐོག་མའི་ཉིན་ཞིག་སྐབས་སུ་ཨ་ནི་ཁྲིམས་ཁང་གིས་འདུག་སེ་བྱས་ཐག་བཅད་བཞག་ཡོད་རེད། དེ་འདྲ་ཅིག་རེད། ད་ཨ་ནི་དེ་རིང་གི་བཅད་ཁྲ་ནང་ལོགས་ལ་ཡང་དེ་འདྲ་མེད་མདོག་མདོག་འདྲ་ཅིག་གསལ་ཡོད་པ་བཅས་རྣམ་པ་ཚོ་གིས་གཟིགས་དང་དེ་འདྲ་འདྲ་ཅིག་འདུག་རེད་བ། གང་ལྟར་ཀྱང་ཨ་ནི་ཁྲིམས་རྩོད་པ་ཅིག་གི་ངོ་བོ་ཐོག་ནས་ཁ་མཆུ་འདི་གི་གཞུང་ས་གི་རྐྱེན་རྩ་གཙོ་བོ་གཞི་བཞག་པའི་ཐོག་ནས་ཁྲིམས་རྩོད་པ་ལ་ཡོད་པའི་དཔང་རྟགས། ཐ་ན་གསང་གནས་ཡན་ཆད་ནས་གསང་བ་གི་གསང་གནས་ཡན་ཆད་ནས་ཨ་ནི་རྩིས་མེད་བཏང་ཡ་དང་། དགའ་ལྡན་ཕོ་བྲང་དང་འབྲེལ་བའི་ཡིག་ཆ་ཆ་ཚང་རྩིས་མེད་བཏང་ཡ་དང་། ཞུ་ལན་ནང་ལོགས་ལ་དགའ་ལྡན་ཕོ་བྲང་དང་། ཡང་ན་ཨ་ནི་དོན་གཅོད་འཕོ་འགྱུར་གྱི་སྒྲིག་ཁྲིམས་བཅའ་ཁྲིམས་དོན་ཚན་དང་པོ་ནང་གསེས་གསུམ་པ་གཞི་བཞག་གི་བརྒྱུད་རིམ་དེ་གི་ཁྲིམས་དོན་དང་འབྲེལ་བའི་ཡོངས་སུ་རྫོགས་པ་ཕྱིར་འཐེན་བྱེད་བཅུག་ཡས་དང་། དེ་ཚོ་ཚང་མ་གནང་ཡོང་དུས་སྔོན་མ་ནས་ང་རང་ཁྲིམས་རྩོད་པ་ཅིག་ཡིན་པའི་ཆ་ནས་ངས་ག་རེ་དྲན་སོང་ཟེར་ན། ད་འདི་ཏག་ཏག་ཅིག་ཡོང་ཡིན་ན་བསམ་པ་གི་དོགས་པ་ང་སླེབས་སོང་ཞེས་ཞུ་ཡས་ཡིན། བཀའ་ཤག་ལ་དེའི་སྐོར་དུ་ཞུ་རྒྱུ་བྱུང་། ཡིན་ནའི་བཀའ་ཤག་གིས་རྒྱ་ཆེན་པོའི་སྒང་ནས་བོད་མི་གི་ཆིག་སྒྲིལ་དང་། སྤྱི་ཚོགས་ཀྱི་བདེ་འཇགས་ཡོངས་སུ་རྫོགས་པ་ལ་ཐུགས་བསམ་བཞེས་བྱས་སོ་སོ་གྱོང་འཁུར་དགོས་ན་འཁུར་དགོས་རེད། ཁྲིམས་ཞིབ་ཁང་གིས་ག་རེ་གསུངས་ན་བྱེད་དགོས་རེད་ཅེས་བྱས་དེ་འདྲ་ཅིག་བཀའ་ཕེབས་འདུག་ག་དུས་ན། རྣམ་པ་ཚང་མ་གིས་མཁྱེན་གསལ་རེད། དགོས་འདོད་ནང་ལོགས་ལ་ཡིན་ན་ཡང་བཀའ་ཤག་གིས་དགོས་འདོད་ཅིག་བཏོན་ཡོད་མ་རེད། སྤྱི་ཚོགས་ཞི་བདེ་དང་ལྷིང་འཇགས་ཡོང་ཡས་ཀྱི་ཆེད་དུ་ད་གནད་དོན་འདི་གཙང་མ་བཟོས་བཞག་ན་ད་ག་རང་འགྲིག་ཟེར་བྱས་དགོས་འདུན་ཡང་བཏོན་མེད་པ་དེ་འདྲའི་གི་གནས་སྟངས་ཅིག་ཆགས་ཡོང་འདུག་ཁྲིམས་རྩོད་པ་གི་ངོ་བོ་ཐོག་ན་དེ་ལུགས་ཡོངས་སུ་རྫོགས་པ་དེ་ཡང་ག་འདྲ་ཡིན་ན་དགོས་འདུན་བཏོན་མི་ཆོག་ཡ་ག་རེ་ཡིན་ན་བསམ་པ་གི་ང་ལ་ཚོར་བ་དེ་སླེབས་སོང་། ཡིན་ན་ཡང་བཀའ་ཤག་ལ་སྙན་སེང་ཞུ་དུས་བཀའ་ཤག་གིས་བོད་མི་ས་ཡ་6་གི་བདེ་སྡུག་དང་བོད་ཀྱི་འཐབ་རྩོད་དེ་གལ་ཆེ་ཤོས་བརྩི་བསྡད་དུས་ཨ་ནི་དེ་དང་དེ་འབྲེལ་གྱི་ཨ་ནི་བཀའ་སློབ་ལམ་སྟོན་ཕུལ་ནས་ང་རང་ཡིན་ན་ཡང་ཨོ་ད་ཡིན་ཡིན་དེ་ཡིན་ཟེར་བྱས་བྱས་གཤག་བཅོས་བྱས་བྱས་ད་ལྟ་བར་དུ་འདུག་སེ་བྱས་ཡོང་བསྡད་པ་རེད། དེ་རེད། དེ་དང་མཉམ་དུ་ང་ཚོའི་གི་དཔང་པོ་ཤར་གླིང་ཟླ་སྒྲོན་ལགས་ཀྱིས་དེ་ཁུངས་སྐྱེལ་བྱེད་མི་ཐུབ་མི་འདུག་ཟེར་བྱས་བྱས་ད་རེས་བཅད་ཁྲ་ནས་གསལ་འདུག་ང་ཧང་སངས་འདུག་ད་དེ་ཚོ། ནམ་རྒྱུན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་དེ་སྔ་ཡིན་ན་ཡང་། ཁ་མཆུ་འདི་དང་འབྲེལ་བ་ཡོད་འཇོག་གི་མི་དང་ལས་ཁུངས་ཡོངས་སུ་རྫོགས་པ་ལ་ཡི་གེ་བཏང་བྱས་རྩད་གཅོད་བཏང་བསྡད་ཡོད་རེད། ཤར་གླིང་ཟླ་སྒྲོན་དཔང་པོ་ཡིན་པའི་སྐབས་དེ་དུས་ཤར་གླིང་ཟླ་སྒྲོན་དང་མཉམ་དུ་བུད་མེད་གཉིས་ཡོད་ཟེར་བྱས་བྱས་གསལ་པོ་གསུངས་ཚར་བ་རེད། བུད་མེད་དེ་གཉིས་ལ་བཀའ་འདྲི་ཙམ་ཡང་གནང་མི་འདུག་བཀའ་འདྲི་གནང་སྲོལ་མེད་པ་རེད་བ་ཟེར་ན་མ་རེད། དེ་ལུགས་ཀྱི་ཨ་ནི་བོད་ཀྱི་ཐེབས་རྩ་དང་ཨ་ནི་འགན་འཛིན་བོད་ཀྱི་ཐེབས་རྩ་གི་འགན་འཛིན་དང་ཡོངས་སུ་རྫོགས་པ་ལ་ཡི་གེ་བཏང་བྱས་ག་ས་ག་ལ་བཀའ་འདྲི་གནང་ཡོད་རེད། རྩིས་ཞིབ་ཁང་ལ་བཀའ་འདྲི་གནང་གང་ལྟར་དེ་དང་འབྲེལ་བ་ཡོད་འཇོག་གི་དོགས་འདྲི་ཚང་མ་གནང་ཡོད་རེད། ཕྱག་བྲིས་ཕེབས་ཡོད་རེད། བཀོད་ཁྱབ་ཕེབས་ཡོད་རེད། ཡིན་ན་ཡང་དཔང་པོ་དེ་གཉིས་ལ། རྩ་བ་ཉིད་ཀྱི་བཀའ་འདྲི་ཙམ་ཡང་མ་གནང་བྱས་ཤར་གླིང་ཟླ་སྒྲོན་གྱི་དངོས་སུ་སོ་སོ་ཡོང་བྱས། སོ་སོ་གི་བཟའ་ཚང་དང་ཕ་མ་ཁྲིད་བྱས་ཡོང་ཕོད་ཀྱི་གདེང་ཚོད་ཡོད་འཇོག་གི་དཔང་པོ་ཅིག་རྩིས་མེད་ཡིན་ཁུངས་སྐྱེལ་ཐུབ་མི་འདུག་ཅེས་བྱས་དེ་གསུངས་སོང་། ཞུ་སྦྱོར་བ་གི་དཔང་པོ་གི་ག་རེ་གནང་ཡོད་པ་གནང་སྟངས་ག་འདྲ་ཡིན་པ་བཀའ་མོལ་གསུང་སྟངས་ག་འདྲ་ཡིན་པ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཁྲིམས་ཞིབ་ཁང་ནང་ལ་སྐབས་དེ་དུས་བཞུགས་ཡོད་རེད། མི་ལྐུགས་པ་ཅིག་མེད་ན། ཡིད་ཆེས་བྱེད་མི་ཕོད་ཀྱི་དེ་འདྲའི་གི་མི་ཅིག་སླེབས་རེད། ཡིན་ན་ཡང་དེ་ལུགས་ཆ་འཛིན་བྱས་བཞག་ད་ཡིན་ན་ཡང་དེ་རིང་ངས་བཤད་འཇོག་དེ་ཁྲིམས་རྩོད་པ་གི་ངོ་བོ་སྒང་ལ་བཤད་དུ་ཡོད་དེ་གསལ་པོ་ཡིན་ད། དེ་རེད། དེ་འདྲ་ཡིན་དུས་ད་ལྟ་གི་ཁ་མཆུ་འདི་གི་ཐག་གཅོད་དེ། མི་གཅིག་དམག་ས་ལ་བཏང་ན། མེ་མདའ་འཕྲོག་ལག་ཆ་འཕྲོག་རྐང་པ་གཅིག་ལག་པ་གཏུབ་བྱས་བཏང་བཞག་རྒྱུ་དེ་ཁྱད་པར་མི་འདུག་བསམ་པ་གི་ཚོར་བ་ཅིག་དེ་རིང་བཅད་ཁྲ་འདིའི་བརྒྱུད་བྱས་ང་རང་ལ་ཚོར་བ་དེ་སླེབས་སོང་ཟེར་གྱི་དེ་ངས་གསལ་པོ་ཞུ་ཡ་ཡིན། ད་དཔལ་ལྡན་ཁྲིམས་ཞིབ་པ་རྒན་པ་མཆོག་སང་ཉིན་ཆོད་འགྲོ་རེད། དེ་འདྲ་ཡིན་དུས་སང་ཉིན་ཆོད་ཡས་ཀྱི་དུས་ཚོད་ལ་དེ་རིང་བཅད་ཁྲ་ཐག་གཅོད་བྱེད་འོང་དུས་གནང་སྟངས་དེ་རིགས་དེ་གནང་ཡོང་དུས་ད་ང་ཚོའི་ངོས་ནས་ཡིན་ན་ཡང་ག་འདྲ་འདྲ་བྱེད་དགོས་མིན་དེ་ག་འཆར་ནས་ཚད་ཀྱི་རེད། དེ་འདྲ་ཡིན་དུས་རེད་ད། དེ་རིང་གི་བརྒྱུད་རིམ་འདི་ཡོངས་སུ་རྫོགས་པ་དེ་ཁྲིམས་རྩོད་པ་གི་ངོ་བོ་ཐོག་ནས་ཞུས་ན། དྲང་བདེན་རྩ་བ་ཉིད་ཀྱི་བྱུང་མ་སོང་ཅེས་བཅས་བློ་ཐག་ཆོད་པོ་སྒང་ནས་ཞུ་ཡ་ཡིན། རྒྱ་ཆེའི་མང་ཚོགས་ལ་ད་དེ་ལུགས་ཞུ་ཡ་ཡིན། ཁྲིམས་རྩོད་པ་ཅིག་ཡིན་པའི་ཆ་ནས་ལོ་གཅིག་ལྷག་ཅིག་ལ་བཀའ་ཤག་གི་སྔ་ཕྱི་བར་གསུམ་གྱི་བརྒྱུད་རིམ་ཡོངས་སུ་རྫོགས་པ། གསལ་པོ་ཧ་གོ་ཡོད། ཕྱི་ནང་གསང་གསུམ་གྱི་གནད་དོན་ཡོངས་སུ་རྫོགས་པ་ཧ་གོ་ཡོད། དེ་ལ་བརྟེན་བྱས་སོ་སོ་ངོས་ནས་ཡིན་ན་ཁྲིམས་ཁང་ནང་གདེང་སྤོབས་ཆེན་པོ་སྒང་ནས་རྩོད་པ་ཡིན། དེ་ལུགས་ཀྱི་ཨ་ནི་ཁྲིམས་ཐག་ཅིག་བཅད་ཡོང་རྒྱུ་རེད་བསམ་པ་གི་ཚོར་བ་དེ་འཁྱེར་བྱས་རྩོད་པ་ཡིན། ཡིན་ན་ཡང་། དེ་དང་དེ་འབྲེལ་གྱི་ལས་རྒྱུ་འབྲས་དང་མཐུན་པ་དང་དྲང་བདེན་གཞི་བཞག་པའི་ཐོག་ནས་ཐག་གཅོད་ཅིག་ངའི་ཁྲིམས་རྩོད་པ་བློ་བཟང་གྲགས་པའི་ངོས་ནས་བྱུང་མ་སོང་ཅེས་ཁྱེད་རྣམ་པ་ཚོ་ལ་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ད་མང་པོ་ཞུ་ཡ་ཡོད་རེད། ད་ངས་དེ་རིང་ཞུ་ཡ་མེད། གང་ལྟར་ཀྱང་ཨ་ནི་བཀའ་ཤག་ངོས་ནས་ངས་ལས་ཀ་དེ་ཚར་བ་རེད། ཁྲིམས་གཏུགས་རེད། ག་རེ་ཡིན་ན་སོ་སོ་ངོས་ནས་གང་ཡོང་ཅི་ཡོང་གིས་བོད་མི་སྒྲིག་འཛུགས་ཀྱི་ཆེ་མཐོང་སྲུང་སྐྱོབ་དང་ཨ་ནི་བོད་མི་སྒྲིག་འཛུགས་བཀའ་ཤག་གི་དྲང་བདེན་སྲུང་སྐྱོབ་ཡོང་ཡས་ཀྱི་ཆེད་དུ་སོ་སོ་ངོས་ནས་འབད་པ་ལྷུན་གྲུབ་བྱས་བྱས་ཨ་ནི་ལེའུ་དེ་དག་དེ་རིང་ནས་བཟུང་ཚར་བ་རེད། ཨ་ནི་བཅད་ཁྲ་དེ་འདུག་སེ་སྙན་སེང་ཞུ་ཡས་རེད། ཨ་ནི་དེ་ལུགས་ཀྱི་ཨ་ནི་བཀའ་ཤག་ལྷན་རྒྱས་ངོས་ནས་དེ་དང་དེ་མཚུངས་ཀྱི་ཨ་ནི་ག་རེ་གནང་ཡོང་མིན་དེ་ཨ་ནི་ད་བཀའ་ཤག་ལྷན་རྒྱས་ཀྱི་ཐུགས་ཐག་བཅད་རེད་ཅེས་ཞུ་ཡས་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཐུགས་རྗེ་ཆེ་ཞུ་ཡས་ཡིན།